གསུམ་པ། ཡོ། ལྷན་རྒྱས་རྣམ་པ་ཚོ་ཡང་བསྐྱར་དགོང་མཇལ་བ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་རང་ལ་ཅིག་རྒྱ་ཤོག་གསུམ་པ་ལ་ཡོད། ཨ་ནི་ཁོ་རང་ནང་ལ་བཞུགས་རེད། ཧར་བྷའི། པར་ཊི་བྷོའི། ང་ཚོ་དེ་རྒྱ་ཤོག་གསུམ་པ་ནི་ད་ད་རེས་ད་ཁོ་རང་ང་ཚོ་གའིཌ་གིས་ང་ཚོ་ལ་འདི་ཁྲིད་འགྲོ་བ་ས་ད་རེས། ག་ཁྲིད་འགྲོ་རེད་ཧར་བྷའི། བུདྡྷ་པཱརཀ་བྱས། ཨ་ནི་རང་ལ་བ་ཛར། ད་ང་ཚོ་གསུམ་ཐོན་བསྡད་ཡོད་དེ་ནས། ཨོ་མ་གི། ད་འོང་དགོང་དག་ཆུ་ཚོད་ག་ཚོད་སླེབས་སོང་། ཆུ་ཚོད་12། 12་རྡོག་ཅིག་སླེབས་སོང་ཡོ། གནམ་གཤིས་ཡོད་གྲང་མོ། དར་སི་སྐོར་རྒྱལ་ཇོ་དགོང་དག་མཚན་ལ་ད་སྨུག་པོ་སྨུག་པོ་ཅིག་བྱས། ཡང་ཞོགས་ཀས་ཡང་ཏོག་ཙམ་ག་རེ་ཀུལ་ཚ་པོ་འདུག་ཡ། མི་འགྲིག་བྱས་ཡ། གནམ་གཤིས་ཡོད་ར། ཉི་མ་ཡོད་འདུག་གནམ་གཤིས་རླུང་གི་གྲང་མོ་གྲང་མོ་འདུག་སོང་ཙང་ནང་འཇམ་ཅིག་དང་འོན་ཅིག་ཆ་ཅིག་གི་ཀམ་ཅ་ལག་ཆ་འགྲོ་འདུག་ཡ། ཨ་ནི་ངས་ལྷན་རྒྱས་རྣམ་པ་ཚོ་ལ་ནི་ག་རེ། ང་ཚོ་བུདྡྷ་པཱརཀ་སྟོན་འོ་ད་རེད། དེ་རིང་གནངས་ཀ་ཉིན་མོ་རེད། གནངས་ཀ་ཉིན་མོ་དེ་ལ་ནི་ང་ཚོ་བུདྡྷ་པཱརཀ་དང་སྐོར་ར་ཞིག་རྒྱག་ཨ་ནི་སང་ཉིན་ལོ་གསར་ཚེས་པ་གཅིག་རེད། ཨ་ནི་ཚང་མ་ལོ་ལ་ནི་ལོ་གསར་ཚེས་པ་གཅིག་གི་ཨ་ནི་ཨེཌ་ཝན་སི། ཨ་ནི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཕལ་ཆེར་ཨེཌ་ཝན་སི་ལ་ཞིག་མ་བྱས་བི་ཌིའོ་ལེཊ་ཆགས་ཡོད་རེད་ཡང་ཨུ་ཡ། ཁ་ཅིག་ན་དོ་ལ་ནེཊ་ཝརཀ་དེ་ག་སེ་ཡག་པོ་མི་འདུག་དོ་ལ་ནེཊ་ཝརཀ་ཡག་པོ་ཡོད་ན་ནི། ཨོན་ད་སི་པོཊ་ད་རེས་རང་བླུག་ཡ་ཡོད་ར། ནེཊ་ཝརཀ་ཡག་པོ་མེད་ན་ནི་ང་མཇུག་ནས་ལྡེ་ར་ལྡུན་སླེབས་ས་ཡོད་ར། ཨ་ནི་གཞི་ནས་བླུག་ཡ་ཡིན། ད་དེ་རང་ལ་དགོན་པ། དགོན་པ་ཡར་རྒྱས་ཤུགས་བཏང་། སྔོན་མ་ནི་དགོན་པ་འདི་འདྲ་ཡོད་མ་རེད་ཡ། དེང་སང་དགོན་པ་ཚོ་ཡར་རྒྱས་བཏང་ཞིག་གི་ངོ་ནོར་ད་ས་ཆ། Wow man. སྔོན་མ་སྔོན་མ་ཡིན་ན་ང་ཚོ་དེ། དེར་གོ། སྔོན་མ་དེ་ཧར་བས། སྔོན་མ་སློབ་གྲྭ་ཀུན་དེ་ཁ་ལག་ཟ་ལི་ར། དེ་ལ་ཁ་ལག་ཟ་ས་ཡོད་རེད་ཡ་དེ། དེ་ལ་ཁ་ལག་ཟ་ས་སློབ་གྲྭ་ང་ཚོ་ཁ་ལག་བཏང་གི་ར། ཁ་ལག་བོར་དེ་ཟ་ལི་ར། དེ་ལ་LKG་རེ་ཅིག་བསྡད་ཡོད་བསམ་སོང་ཡ། ཕྲུ་གུ་ཆུང་བ། LKG་རེ་KG་1་2་ཨ་འདྲ་ཅིག་རེད་ཡ། དེ་ལ་འདི་རེད། དེ་ལ་ང་ཚོ་བོར་དེ་ཉིན་གུང་ཁ་ལག་ཟ་དེ་ལི་ར། སློབ་གྲྭ་ས་ཕ་ཡར་དེ། ཧེ་ཞིག་དང་བོར་སློབ་གྲྭར། འོ་ད་དེ་ནས་ནི། ཨ་ནི་རྒྱ་ཤོག་ལྔ་པ་ཕྱོགས་ལ་སྤོར་ཁང་། རྒྱ་ཤོག་ལྔ་པ་སྤོར་ཁང་ཕྱོགས་ལ་ཤོཊ་ཀཊ་ཡོད་རེད། ཨ་ནི་རྣམ་པ་ཚོ་ལ་ཤོཊ་ཀཊ་འདི་པ་ཁྲིད་འོ་ད་ང་རང་། སྔོན་མ་ཅིག་ལ་ང་ཚོ་དྲན་པ་འདོད་མི་ལྟ་འོ་ད། ཡ་རྒྱ་ཤོག་ལྔ་པ་བར་དུ་ངས་ཁྲིད་འོ་ལོ། ལ་ཡ་ཇོ་ད་སྔོན་མ་ཅིག་སྔོན་མ་ལ་ན་མི་སྟ་ང་། འཛིན་གྲྭ་བཞི་པ། འཛིན་གྲྭ་བཞི་པ་ལོ་གཅིག་དེར་ལོག་རེད་ཡ། ལོ་ཕལ་ཆེར། ལོ་20། ལོ་20་སྔོན་སྐད་ཆ་རེད་ད། ད་ལམ་ཁ་དེ་ཏོག་ཙམ་ཞིག་ལང་ངེ་འགྲོ་བྱེད་བསམ་ཕལ་ཆེར། ཏོག་ཙམ་དྲན་པ་བརྗེད་རེ་བརྗེད་རེ་བྱེད། དགོན་པ་དེ་ནས་ནི་ལམ་ཁ་འགྲོ་ས་ད། འོ་རེད་རེད། སྔོན་མ་སྔོན་མ་ལམ་ཁ། དེ་ནང་བཞིན་གང་དེ་ཡིན་ན་ཅིག་ལ་དེ་ཡོད་རེད། ཤིང་གི་སྐས་འཛེག་ཨོ་ཀེ་ཨོ་ཀེ་ཨོ་ཀེ། ཤིང་གི་སྐས་འཛེག་རོ་ཡོད་རེད་དོ་ལ་ཡོད་ར། ཨ་ནི། དེ་འགྲམ་ཅིག་ལ་སྔགས་པ་ལགས་ཅིག་བཞུགས་ཡོད་མ་རེད་སྔོན་མ། སྔོན་མ་དེ་འགྲམ་དེ་བ་ཅིག་ལ་སྔགས་པ་ལགས་ཅིག་བཞུགས་ཡོད་རེད་ཡ། སྔོན་མ་དེ་རྨོ་མོ་ན་ཚ་བྱུང་དུས་ང་དེ་ལ་སྔགས་པ་དེ་སྐད་དང་ང་ལི་ཡ་ཡ། སྔགས་པ་ཅིག་ད་དེ་སེ། མགྱོགས་པོ་འགྲོ་ཞིག་ད་ནང་དེ་ཚོ་ད་ས་ཆ་དེ་ཚོ། ཨ་ཡ་ཡ། ལམ་ཁ་དེ་ཚོ་སྤོ་ར་འདིར་ཞིག་ག་རེ། སྐས་འཛེག་རོ་པ་རོ་པས། ར་པ་རོ་པས། བདུན་པ་ལམ་ཁ་འགྲོ་བར། རྒྱ་གསུམ་པ་བདུན་པ་ལམ་ཁ་བདུན་པ་རེད། ཨ་ལེ་ལེ་ལེ། རྒྱ་ཤོག་བདུན་པ་ལམ་ཁ་བདུན་པ་ཆགས་རེད། དར་ལྕོག་མཐོང་གི་འདུག་བདུན་པ་ཆགས་རེད། ད་འདི་པར་རྒྱ་ཤོག་ལྔ་པ། རེད་རེད། སྔོན་མ་ལ་སྔོན་མ་དེ་ནང་དེ་ཡིན་བསམ་སི་ད་བ་ཅིག་ལ་ཡོད་ར། ད་ང་ཕལ་ཆེར་དྲན་པ་ཡག་པོ་གསོས་ཀྱི་འདུག་མི་འདུག་ར། སྔགས་པ་ལགས་ཅིག་བཞུགས་ཡོད་རེད་ཡ། ནང་དེ་ནང་དེ་ཡིན་ན། ད་གི་དྲན་པ་མི་འདུག་ཡ། མི་ཁ་ཆུ་མ་ཆུ་ནང་དེ་ལ་མཛུབ་གུ་འཛུགས་ཡ་ཆོག་ཡ། བཀྲ་ཤིས་ལགས་གཅིག་གསུངས་ད། བཀྲ་ཤིས་ལགས། ཨེ་འགྲོ་རེད་ད། གནམ་གཤིས་དྲག་པོ་འདུག་ཨ་ནི་ད་ལྡེ་ར་ལྡུན་གྱི་གནམ་གཤིས་ད་དེའི་གནམ་གཤིས་དེ་ག་འདྲས་འདུག་ད་ཁྱད་པར། དྲག་པོ་འདུག་རེད་ཤག་ད་ལྟ་སྨུག་པ་ཡག་པོ་རྒྱག་ཡོད་འདུག་ད། སྨུག་པ་ཡག་པོ་ཚོགས་ད། སྨུག་པ་ད་ཉང་ཞིག་དེ་ལ་ཡོད་དགོང་དག་ཅན་སྨུག་པ་ཡོད་ཤག་ན་སོ་བས་གྲང་། འཁྱག་རི་བོར་ཐེ་རེ་ཐོ་རེ་ཆུ་ཡ་ཆོག་ད་ལྟ་ཡང་ཉི་མ་འདྲ་ཡག་པོ་འདུག་ངོ་ཅོ། ཉི་མ་ཤར་ལྷོད་ལྷོད་བྱས། ཉི་མ་ཉི་མ་དེ་ནི་ནང་དུ་ཡོད་ར། ཆུང་ཆུང་དེ་བཙུན་མོ་མཛད་ཡོད་མང་པོ་ལས་ཡོད། ད་དེ་ནང་གི་ག་འདི་ན། ཏེས་ཀོན་ཕིའུ་སི་གི་རེད་ཤག་ད་ ད་དེ་ཡིན་གྱི་རེད། མ་པུ་ར་ཅན་ཆ་ཞིག་ཁང་པ་དང་པུ་ར། ད་ཁང་པ་འགྲོ་ཁང་པ་ད་པུ་ར་ས་རྒྱ་ལོ་20་རྗེས་སླེབས་ར་ས་ཆ་པུ་ར་འགྱུར་བ་བཏང་ར། དེ་སྒོ་མཐོང་འདུག་ད། ཡོ་ཨ་ནི་ངས་ཚང་མ་ལ་རྒྱ་ཤོག་ལྔ་པ་ང་རང་ཚོ་སྔོན་མ་ནང་དེ་ཆུང་ཆུང་ག་ད་ནང་དེ་ཡོད་ར། ངས་རྒྱུན་གཏོང་ད་ལྟ་ཡོད་ར། ད་ལྟ་ཁ་ཅིག་ན་ས་ཆ་པུ་ར་ཅན་ཆ་ས་ཞིག་ཡོད། དེ་སྦེད་ཁོ་རང་མགོ་ཚོས་མ་རེད། ནང་ལ་ནང་སུ་ནང་ཡོད་མ་རེད། ད་ནང་དེ་མི་གཞན་པ་ལ་བཙོང་ཚར་རེད་ཡོ། སྔོན་མ་ང་ཚོ་མོག་མོག་ཞིག་ནང་ཡོད་རེད། ནང་མི་གཞན་པ་ལ་བཙོང་ཚར་རེད། ད་དེང་སང་ཙང་ अभी तो नहीं है लेकिन དེ་ཁ་ལོ་ཆུང་ཆུང་མེ་མོ་རི་དེ་རི་ཕི་རེཤ་བྱེད་མཁན་འགྲོ་ས་ཡ། འོན་ཏེ་ཨ་ནི་ངས་སང་ཉིན་གནངས་ཡིན་ག་གཞེས་ཡིན་ག་ད་ཉི་མ་ཨོ་སི་མང་པོ་ཡོད་ར། ཉི་མ་དྲུག་བདུན་ཙམ་ཡོད་རེད་ཡོད་དེ་ལ་ཡོད་ར། ཨ་ནི་འདི་ཤུགས་རིང་ག་ལ་སྟོན་གོ། ང་ཚོ་གའིཌ་ཁོ་རང་རེད། ད་ལྟ་ཁོས་གའིཌ་ལ་ཡས་གསུངས་སོང་། ཨ་ནི་ད་ལྟ་དང་པོ་ནས་བ་ཛར་ཞིག་འགྲོ་ལ་ཟེར་ཡོད་ར། དང་པོ་ནས་བ་ཛར་ཞིག་འགྲོ་ཡོད་ར། ཨ་ནི་ཧར་པ་ད་རང་ལོ་སྐོར་ཅིག་གསུངས། ད་རང་ལོ་ཡི་གནམ་གཤིས་ད་འདི་ཚོ་ག་རེ་འགྲོ་ཞེས་ད་ཨིན་ཇོའི་མེན་ཊི་བྱེད་དུ། གནམ་གཤིས་ད་དེ་སྦི་ཏི་སའིཌ་ནས་གནམ་གཤིས་གྲང་པོ་ཡོད་རེད། པ་ཧ་རི་པ་ཧ་རི་ར་པོ་ར། རི་རེད་ལ། རི་ལ་དེ་ན་ཡག་ཤོས་རེད། དེ་དིང་དེ་ཁ་ཆེ་ཡག་ཤོས་ད་རི་ཡང་། ད་ཁོ་ལ་ནི་འདི་ལ་འོར་དེ་ཁ་རི་པ་རི་ལའིཕ་དེ་དེ་ཧེལ་ཐི་ལའིཕ་ཡོད་ར། ང་ཚོ་ད་ཁ་རོ་སི་ཊི་དེ་ཚོ་ད་དེ་ཧེལ་ཐི་ལའིཕ་ལ་ན་ཨིན་ཏེ་ཕི་རེཤ་ཨེར་ཡོད་མ་ར། དེ་ན་ཤེས་ར་ཡ། པ་ལ་པོ་ར་ཨ་གུ་ཡ་པོ་ལུ་ཤན་ག་རི་དུ་བ་བ་གེ་ར་བ་གེ་ར་ཡུ་ནོ། དེ་ལས་རླུང་དེ་ཚོ་ཡོད་གཙང་མ་རླུང་དེ་ཚོ་ཡོད། གཟུགས་པོ་ཁྱེར་ར་གྲང་མོ་གྲང་མོ་ཕིལ་བྱས་བཞག་རླུང་ཕི་རེཤ་སྣུམ་འདི། ཕི་རེཤ་རླུང་འདི་སྣུམ་འདི་ལ་དེ་ཤི་བས། ཡང་ནི་རླངས་པ་སོགས་ལ་ནི་སྟོན་གི་སྟོན་གི་ཆུ་བོ་ད། དེ་ང་ཚོ་ར་བང་གི་དིལ་ལས་ད་རེ་བ་ཛར། ང་དྲན་པ་གཅིག་དྲན་པ། ང་གཅིག་ཡོད་དྲན་པ་ཀི་ལེར་དུ་ཡོད་ཁ་རེ། སྔོན་མ་ཡིན་ནའི་ཁ་རེ་དེ་ཁ་ད་ཧོ་དེ་བ་ཅི་ལ་ས་མོ་ས་སོང་ས་འགྲོ་ཞོར་ཡོད། ཨ་ནི་ང་ཚོ་ཨ་ཞང་ཁ་རེ་གྲོང་ངེ་ཡོད་ར། ཨ་ཞང་གྲོང་ངེ་ཁ་རེ་ས་ཉི་མ་འོ་དུ་ཁ་དོག་ལོ་ཀྲ་ན་ཀྲན་གྱོན་གུར་ད། དོག་ལོ་ཀྲ་ན་ཀྲན་གྱོན་རོ་གཙང་མ་གཙང་མ་ལེར་ལེར་ཡོད། དེ་ལས་ཁ་ཅི་རོ། ཁ་རེ་བ་གུ་ན་སྒོར་མོ་20་མ་ཞོན་མ་རེད། བ་གུ་ན་སྒོར་མོ་20་ཡོད་རེད་ཡོད། དེ་ལེར་ར་ནི་ཨ་ཞང་ང་ཁྲི་ལེར་ཡོད་ཁྲི་ལེར་ར་ཁ་ཅི་རེད། ས་མོ་ས་ས་མོ་ས་གཅིག་ང་ཡོད་རེད། དེ་དུས་ས་མོ་ས་སྒོར་མོ་5་ཡིན་བསམ། ས་མོ་ས་གཅིག་ང་ཡོད་རེད་ང་ལ་བྲིས་རེད། ཨ་ནི་ཇ་གཉིས་ང་ཡོད་རེད། ཨ་ཞང་ཁོ་ར་གཅིག་བཏུང་ཡོད་ང་གཅིག་བཏུང་གི་རེད། ཨ་ནི་སྒོར་མོ་15་འགྲོ་ས། ཨ་ནི་ར་ཁ་རེ་འདི་གཅིག་ཡོད་ཁ་རེ། སྒོར་མོ་5་ལྷག་ཡོད་རེད། སྒོར་མོ་5་ཡི་གོལ་ཕི་ལེག་སྒོར་མོ་2་2་ཡིན་བསམ་དེ་དུས་ཡོད་ར། གོལ་ཕི་ལེག་5་ར་ཨ་ནི་ཁོ་ར་ཉི་མ་ཉིན་ང་གོལ་ཕི་ལེག་བཏུང་བསྡད་དེ་ཡོད་དེ་ལ་ཡོད། དེ་དུས་སྒོར་མོ་20་ཡན་ཆད་ཞུ་བྱས་ཡོད། ད་ལྟ་སྒོར་མོ་2000་ཁྱེར་ནས་བ་གུ་ན་ཁ་བོ་བྱས་མེད་ཀྱི་རོ་ཞོ། ད་དེ་རང་བ་ཛར། ཁ་ལ་ས་ད། ཁ་ལ་ཡ། པུ་རི་རོ་རེད་ལ། པུ་རི་ཨ་ལུ་ས། རེད་རེད་པུ་རི་ཨ་ལུ་ས་འོ་ད་དེ། ཡོ་ད། སྐར་མ་15་ལང་ག་རེད་བསམ་སོང་ཡ། ཡིན་ནའི་ཨོ་སི་འགྲོ་འདུག་ཡ། བརྒྱ་ཆ་གསུམ་པ་ནས། བརྒྱ་ཆ་གསུམ་པ་ནས་འགྲོ། ང་ཚོ་བྲེག་ཕ་སི་ཟ་ས་ཅིག་ལ་ཐང་ངེ་འགྲོ་ས། དང་པོ་ནས་ང་ཚོ་འདི་ཁ་རེ། བྲེག་ཕ་སི་ཟ་ས་གཅིག་པུ་རྒྱ་གར་གཅིག་པུ་མ་ཤེས་བོད་པ་ཡོད་ཀྱི་མ་བསམ་ས་ཡ། ཨ་ནི་ཁ་རེ། ཧར་པ་ཡི་ལ་ཟ་དེ་བོད་པ། བོད་པ་ཟ་ཁང་གི་ཡོད་ལ་ཟ་ནི་བོད་པ་ཟ་ཁང་ཡོད་ས་ན། ཡིན་ར་ཡ་ད་བོད་པ་རམ་ལ་ད། ཡ་བོད་པ་ཟ་ཁང་ཡོད་ཀྱི་ཡིན་རྒྱ་གར་ཟ་ཁང་རམ་ཁ་ཆ་འགྲོ། སོ་སོ་མི་རིགས་ཀྱི་ཤ་ཚ་དེ་ཡོད་ར་ད། ནམ་རྒྱུན་ཨེ་འདྲ་ཡོད་རུང་གོ་ཁ་རེ། ང་ཚོ་ཝོག་འགྲོ་འགྲོ་གོ་མ་ར་ཨ་ནི། ད་ལྟ་ཏེས་ཅིག་འདིར་ཁ་རེ། ཏེས་སྔོ་ནག་འགྲོ་དོན་ཡིན་འགྲོ་བྱེད་སི་ཡ། ང་དུ་མ་ཤི་ཉན་གོ་ར་ནི་ཁ་རེ། ཞེ་ར་ཁྱོད་མེད་ཡ་བིན་ཅི་འདྲ་ཞིག་ད་ནང་ལོ། ནང་འཇམ་ཅུང་མ་ཤི་ཁྱོད་མེད་ཡ། ཁོ་སྐོར་ད་སོའི་ཤར་དུ་བོར་ཁྱོད་ལེ་རེད་ད། ཨ་རེ་ཤི་ལ་སོའི་ཤར་པེག་ཅོ་ཐུ་ཟ་ད། ཚ་བ་རེད། མ་རྒྱབ་ད། ཨོ་ནོ་ར། གནམ་གཤིས་བསིལ་པོ་དེ་ཡ། གནམ་གཤིས་དེ་ཟེར་ཡ། ང་ད་ངས་ནོ་ར་ཧ་བསམ་ས་སི་ཡ། ཉི་མ་སྟོན་སྟངས་དང་། རླུང་རྒྱག་སྟངས་ལྟ་ར། གནམ་གཤིས་འདི་ག་སྐད། གྲང་མོ་ཆགས་མར་བསམ་སི་ཡ། ཨ་ནི་ངས་གེས་བྱེད་ཀྱི་རྟག་པ་ཐིག་ཤི། ཨོ་ཧོ་ཧོ་རེ་ཇ། ཧ་ལ་སང་ངས། ཏག་ཏག་འདི། ག་རེ་ཏག་ཏག་རེད། ཨ་ལ་ད་ད། ཁོང་ཨ་ལ་དེ་ཞོ། ཁོང་ཨ་ལ་དེ། ཡུ་ཊུབ་ནང་ཧི་རོ་ཐོན་གྱི་འདུག་ས་ཡོད་དེ། ཡུ་ཊུབ་ནང་ང་ཚོ་མི་ལ་ཨེན་ཊར་ཊེན་བྱེད་ཆེད་དུ་ཡོད་ར། མཚམས་མཚམས། ཧ་ལོ། ང་རང་ཚོ་མེན་པ་དེ་གི་ཡིན་མདོག་མདོག་བཞིན་སྟོན་དགོས་ར། ར་ཡ་དངོས་གནས་ར་ཁ་ཆེ་ན་པབ་ལིག་ལ་ཨེན་ཊར་ཊེན་བྱེད་ཆེད་དུ། ཏེས་ཏེས་ད་ཧ་ལོ། སོ་སོ་བ་ཅེ། ཀེ་རེག་ཊར་ཡིན་ནའི་རེད། ད་སོ་སོ་བ་བྱེད་སྟངས་ཡིན་ནའི་ཏེས་ཅིག་ད་ཏེས་ཅིག་ཊུ་ཝིསི་ད་བྱེད་དགོས་ཡོད་རེད་ཡ། གཞན་པ་ཁ་ཆེ་ན་ད་ང་ཏེས་ཡང་། ཁ་ལོ་ཁུ་སིམ་ཚ་ཡོད་རོ་དེ་དེ་སུ་ཡ་དེ་བོ་རིང་ཊེབ་རོ་ཡོད་ཡ། ངས་ཅི་ནེ་ཅར་དངོས་གནས་ཅི་ཡོད་ར། ཡིན་ན་ང་དེ་ལས་ང་ཁ་ར་ཁུ་སིམ་ཚ་བོ་རོ་དེ། སྐད་ཆ་རོ་མ་བཤད། ངོ་ཚ་མྱང་རོ་ཡིན་འགྲོ་ཕྱིར་ར་ཡ། པབ་ལིག་ཉོབ་གི་ར་ཡ། རེད་མ་རེད་བདེན་པ་ལ་སི་ལ་མ་སི། བདེན་པ་ལ་ཡིན་ན་བ་ཆེ་ལ་གྱོན་རོགས། བ་དེ་ཞེ་ས། ཡོད་ད་ཁྱེད་འདི་རོ། དེ། ཡོད་མ་རེད་ད་དེ་རིང་ང་ཚོ་བུ་འདི་རོ་ཡོད་རེད་ད། ཞེ་ས་གེགས་མ་རེད་ད། ཧ་ལས་རང་དྲན་པ་ཡོད། ཡོད་གཅིག་ལ་ད། ང་གཅིག་ལའོ་བསམ་སི་ཡོད་རྐང་ཙམ་བི་ཌིའོ་ཀེམ་ར་ཨོན་བྱེད་ད་ལས་ཡོད་ད་ང་དྲན་པ་བྱེད་ཕལ་ཆེར། ད་བཞག་ད་དྲན་པ་བྱེད། སི་སི་པག་པག་ཨོ་དེ། འདི་འདི། ཧར་བ་འདི་པག་མིང་ག་རེ། སི་རི། སུའིས། མ་ཊུ་རིསི་ཊུ་རིསི་ཏ་ར་ཡིན་པག་མིང་འགྲོ་ཡོད་རེད། ཨོ་དེ། ཊུ་རིསི་པག་འགྲོ་རེད་ས་ཡ་ད་ད་དེ་ལ་འདི་འདུག་ག་རེ། ཨེ་ཝེན་ཇར། ཨེ་ཝེན་ཇར་ཨེ་ཝེན་ཇར་ཅེབ་འགྲོ་ཡོད། ཨེ་ཝེན་ཇར་ལ་ར་ཨེན་གེམ་བྱེད་ཡོད་ཆོག་ཨེ་ཝེན་ཇར། My mistake. ཨེ་ཝེན་ཇར་ཡོད། ཨེ་ཝེན་ཇར་ཅེབ་འགྲོ་ཡོད་མང་པོ་ཚོད་དོ། ཡིན་ན་འདི་ཁ་རེ་ང་ཚོ་འདི་ཡོད་ཁ་རེ། མ་སུ་རི་ལེག་ཡོད། མ་སུ་རི་ལེག་དེ་གཅིག་པོ་གཅིག་རྐྱང་རེད། ཡེས་ཨེ་ནས་གའི་ཌིང་ཏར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 ་འགྲོ་ཡ་རོ་ད། འོ་འགྲོ་རེད། ཏར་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 ལེག་དེ་ཁ་རེ་རེད་ད་ཉི་མ་འདི་ལེག་ཁ་རེ། གི་ལིང་། གི་ལིང་མ་རེད། གི་ལིང་འདི་ད་འདི་ར་ཁ་རེ། རོབ་སྐའི་ཝེ་ར་རོབ་ཝེ། ཏར་ཨོ་ཊེ་ལིང་ཊེ་རེ་ཝལ་སི་ཊུ་ཡོད་ཟིག་རེད་བསམ་སི་ཡོད། ཉི་མ་རོག་ཊེ་ནིང་བྱེད་སྟངས་འདི་ཅང་ཡིན་ལས་འདི་དང་། ཊི་རོག་དེ་ཁྱེད་ཚོ་མཛའ་འདོད་གང་མཐོང་གི་རེད་དམར་པོ་རེད་ཡོད་ཁ་ཤིང་ཤིང་འདུག་པ། Wow, I love tree house. འོ་ན་འོ་ར་ཊི་ཧའུ་སི་ད་ཨེ་འདི་དོ་བམ་བུ་བམ་བུ་ཧཊ་གི་བཟོས་དོ་ཡ། དེ་དེ་འདྲ་ནང་ད་དེ་ཡོད་ཚོགས་འགྲོ་རེད་ལས་ད། ཡིན་ན་རྗེས་མ་ནེག་སི་ཊའིམ་ཡིན་ཉི་མ་ཅིག་ཡིན་ད། ཏག་ཏག་ལེ་ལེ་ཇོ། ཡོ་ད་ང་ཚོ་འདིར་སླེབས་ཏེ་བུ་ཏ་པག་ག་ཅིག་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་6་པ་བར་དུ་རེད་ཤག closing time. Okay. ཨ་ནི་སློབ་གྲྭ་ཕྲུ་གུ་ལ་སྒོར་མོ་20། ཨ་ནི་དམག་མི་དེ་ཚོ་ལ་སྒོར་མོ་50། ཨ་ནི་ལོ་ཀལ་རྒྱ་གར་ལ་སྒོར་མོ་80། ཨ་ནི་ཕོ་རེ་ནར་ལ་ཨ་ནི་སྒོར་མོ་200། ང་ཚོ་ཕོ་རེ་ནར་མ་རེད། ང་ཚོ་ལོ་ཀལ་བུ་ར་ཡ། འགྲིག་རོ་ལས་བྱ། ད་དེ་བུ་ཏ་པག་སྟོན་པ་སྐུ་ཡོད་ཆུ་བུ་ཞིག་ཏུ་ཁོང་ཚོ་སྤང་གི་ཁྱིམ་ད་ཕར་ཨེ་ལས་ཞིག་ཏུ་ཡོད་ཁ་རི་ན་ང་ཤེས་ཏེ། དེ་ནང་ང་ཚོ་མེ་ཌི་ཊེ་ཤན་ཊེབ་འགྲོ་ཡིན་ས་རེད་ཡ། ག་རེ་ང་ཚོ་མེ་ཌི་ཊེ་ཤན་གྱི་མིའུ་ཟིག་ཅོག་འོ་བཏང་དེ་ཤི། བུ་ཏ་ལ་ནི། སྟོན་པ་སྐུ་མྱ་ངན་ལས་འདས་པའི། Wow, full this piece here. Except pem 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 ལ་ནི། And except this one also. གཞན་པ་ཡོད་པིས་འདུག་ཡ། གལ་སྲིད་ཁྱེད་རང་ཚོ་ད་ཁ་ལོར་ད་རྐང་པ་ནད་པ་རུ་ད་ཨ་ནི་གོམ་པ་རྒྱག་ལ་པོ་རོབ་ལེམ་ཡོད་ན་ཨ་ནི་འདི་འདུག་ད་ག་རེ་མོ་ཊ་ཆུང་ཆུང་ཤོག་ཨེར་པོར་ཊི་ཐོག་ཡོད། འདི་ཚོ་གི་རེད་ཤག་ཡེ་སྒོར་མོ་100 200 200 300 ད་ཡི་གེ་100་ད་ཡིན་མ་རེད་ཡ། འདི་ལ་དེ་ཟ་ཁང་འགྲོ་ད་ཚོང་ཁང་འགྲོ་ད་ཚོང་ཁང་འགྲོ་འདུག་ཟ་ཁང་འགྲོ་འདུག་ཚོང་ཁང་འདུག་དེ་ལས་ཚོང་ཁང་ཞིག་འདུག་ཡ། ཨ་ནི་ཕ་གི་ལས་ག་རེ། ཇུས། ཇུས། ཇུས་བཏུང་ཡས་འགྲོ་ད། ཝའོ། ཇུས་ཆེན་པོ་ད། དེ་མ་གོར་དེ་ཚོང་ཁང་འགྲོ། ཚང་མ་ཚོང་ཁང་རེད་ལས་འདི་རེད། དེ་ན་ཡོད་གོམ་པ་འགྲོ་ཞིག་འདུག་དེ་ཆེ། ནང་ལོགས་ཀྱི་བི་ཌིའོ་རྒྱག་ཤོག་རྒྱག་ཡིན་ད། ནང་ཊ་ནལ་ཞིག་འདུག་ཡོ། ཊ་ནལ་ནང་ཏེས་ཁ་རུ་ནག་ཁུང་འདྲ་འགྲོ་ཞིག་འགྲོ་མྱོང་མེད་ལ་ཡོ། ད་ཞིག་ད་ཞིག་ཡིན་འགྲོ། བུ་དྷ་པཱརྐ་ནང་ལོགས་ལ་བྲག་ཕུག་འགྲོ་ཡོད་འདུག་ད་ཡོད། ཝའོ། ཁྲང་སིང་སིང་བྱས་ཡོད། ཨོ་ནོ་དེ་བ་ལས་ར་གི་ཁྲང་སིང་སིང་སིང་ཡོད། ཀྱེ་བུ་ར་ཨི་གོ་ད་ཨོབ་བི་ཡས་ལི་ཡོད་ར་བྲག་ཕུག་ར། བྲག་ཕུག་ལ་ན་མིན་ཊ་ནལ་འདྲ་འགྲོ། ཁ་ཁུ་མར་ཤ། ད་འགྲོ་ས་ཤོར་ཀ་འགྲོ་སུ་ཤོ་དེས། ཨ་ནི་ཁ་ལོ། ཊུ་རིསི་གྷི་རེབ་བྱས་ཆེད་དུ་དེས་སྙིང་རྗེ་མོ་ཡོད་ཟེར་ཡ་ཅག་འདི་རེད་རེད། ཨ་ནི་འདི་བྲག་ཕུག་རོ་དེ་ནི་ནང་ལོགས་ལ་སྟོན་པ་སྐུ་འགྲོ་ཡོད་འདྲ་དོན་གྱུར་བསམ་སོ་ཡ། སྟོན་པ་སྐུ་འགྲོ་ཧ་གོ་སོང་མི་འདུག་ད་དེ་ནས་འདི། ཝའོ། ཡུ། ཡུ་ཞིག་འདུག་ཝའོ་འདི། སྟོན་པ་སྐུ། ད་དེ་ནཱ་རེན་དྲ་མོ་དི་ཡང་འདུག་ཡི་པར་རྒྱག་ན་ཡི་འདུག་ད་དེ། तो मेरे प्यारो बहनों और भाइयों। འདི་ཡ། པར་དང་བི་ཌིའོ་ནང་འདི་ག་སྐད་ད་ཧ་ལོ་ད་མཐོང་མི་འདུག་མ་ཤེས། དེ་མཐོང་སར་གི་མིན་ཟི་ད་ཨི་མེ་ཇིན་ཅི་ད་ཡ། འདི་སྟོན་པ་སྐུ། ཁྱེད་རང་ཚོ་ཨི་མེ་ཇིན་ཅི་ད་ར་མི་ད་མི་རེད་ད་འདི་ཚོ་པོ་ར་ཡ། པོ་ར་ཡ་ཨེ་ཌལ་རེད་ཡ་ཆེ་པོ་ཡ། ད་འདི་ད་མི་སྐུ་གདོང་ལ་ག་འདྲ་ཆུང་ཆུང་མཐོང་གི་འདུག་དེ་སྐུ་ཆེན་པོ་དེ་གའི་མ་རེད། འཛམ་གླིང་ནང་ལ་ཁ་རེ་ཧིའུ་མན་མང་རུ་འགྲོ་གི་རེད་ལེ་དོ། ཡིན་ན་ཧིའུ་མན་ནི་ཊི་ཡ་ཉུང་རུ་ཉུང་འགྲོ་གི་རེད་ལེ་དོ། སྟོན་པ་སྐུ་ཡ་ཆེན་པོ་ཆེན་པོ་བཞེངས་ཞལ་ནང་དཔེ་བཞེངས་ར་ཡ། ཆོས་བྱེད་མཁན་མཐོང་ཡ་ཡོད་མ་རེད་ད། ཡིན་ང་རང་གི་ད་ལྟ། ཆོས་རོགས་ཞུ་ཞུ་བཞིན་དགའ་བོ་ཞེ་དྲག་མེད་ཡ། དགའ་བོ་ཞེ་དྲག་མེད་མིན་ད་བྱེད་ཀྱི་མེད་ཡ། དགའ་བོ་ཡོད་ད་ཡང་ཆོས་ལ། ཡིན་ན་ཆོས་ཞེ་དྲག་བྱེད་ཀྱི་མེད། ད་ལྟ་གནའ་སྔ་མོ་དུས་ཚོད་བར་དུ་ཨེ་འདྲའི་གྲྭ་རྒྱུག་གོ་ཡོད་རེད་ད། ཡིན་ན་ད་ལྟ་གི་མི་གི་ཆོས་སེམས་འདི་ད་ལྟ་ལས་མང་བ་ཡོད་ར། ད་ལྟ་ཡ་གྲྭ་རྒྱུག་ཆེན་པོ་རྫིག་པོ། ཀ་རོར་མང་པོ་འགྲོ་སོང་བཏང་ནས་བཟོས་ར། ཡིན་ན་ཆོས་སེམས་ཡོད་མ་རེད། ང་ཚོ་རོ་ད་ཚང་མ་པར་རྒྱག་སླེབས་པ་དེ་ལ་ཆོས་བྱེད་ག་སླེབས་པ་མ་རེད་ད། པར་རྒྱག་སེལ་ཕི་ལེན། ཨིན་སི་ཊ་གྷ་རམ་སི་ཊོ་རི་ནང་བླུག་འགྲོ་ཡ་རེད་ད། འོ་འགྲོ་བྱེད་ནི། མ་མ་ན་དེ་མ་ཧོང་། འཛམ་གླིང་འདི་ན་ད་མི་སྡིག་ཅན་མང་རུ་མང་རུ་མང་འདུག་ད། ཨོ་དེ་ནང་ལོགས་ལ་པོ་ར་དེ་སྟོན་པ་སྐུ་སྟོན་པ་སྐུ་ཡ་སྟོན་པ། སྟོན་པ་འདྲ་མིན་སྣ་ཚོགས་འདུག་འདྲ་མིན་སྣ་ཚོགས་ལ་མི་སྟ་ཁ་ལོར། དེ་ནང་ལོགས་པོ་ར་དེ་སངས་རྒྱས་སངས་རྒྱས་སྐུ། ནི་སངས་རྒྱས་སངས་རྒྱས་མང་པོ་མེ་ལ་ར་བ་དང་ནི་མང་པོ་དང་དེ་ཚོ་སངས་རྒྱས་པོ་ར་དེ་ལ་སྐུ་དེ་ལ་བཞེངས་བཞག་ཨ་མ་དཔེ་མང་པོ་འདུག་དཔེ་མང་པོ། དེ་ནང་ལོགས་པོ་ར་དེ་ཐང་ཐང་ག་བྲིས་ཡོད་ཡ། དེ་སྔོན་མ་སྒྲུང་སྒྲུང་འདྲ་ཞིག་ཡོད་རེད་ཡ། ཐང་ག་དེ་ཞིག་དྲན་པ་གསོས་གི་འདུག་ཡ། དེ་ཚོ་ཞིག་ཚང་མ་དེ་དེ། ད་དེ་ང་ཚོ་འདི་ནང་ལོགས་མཇལ་ཁ་འགྲོ་ཡོད་ར། ཨ་ནི་ནང་ལོགས་འདི་ནང་ལོགས་ན་ག་རེ་ག་རེ་འདུག་ཨ་ནི་ཁྱེད་རང་ཚོ་ལ་འགྲེལ་བཤད་འདི་ཁྱེད་རང་ཚོ་གོ་ཡོད་ཀྱི་རེད་ཡ། ང་རང་ངོས་ནས་ད་བེ་སི་ཊི་ཊ་རའི་བྱེད་ཡིན། ད་ནང་ལོགས་བ་ཅིག་འགྲེལ་བཤད་ད་ཡིན་བའི་ནང་ལོགས་པར་རྒྱག་ཆོག་མི་འདུག་ཡིན་ན་ཡང་ཁུ་སིམ་ཁུ་སིམ་རྒྱག་ཡ། མི་སུ་ཡང་ཞིག་མི་འདུག་ད་ལྟ་འོ་དེ་དེ། ཨ་ནི་ད་ལྟ་སྐོར་ར་གསུམ་ཞིག་རྒྱག་ཨ་ནི་འོ་དེ་ངས་ཁ་རེ་མཚམས་ཁང་འགྲོ་ཞིག་ལ་ས། འོ་འདི་ལྟ་ལྷ་ཡར་གྱི་རོ་ང་ཚོ། དེ་ཕེ་ཅིག་དོ་ཡ་ཁ་ར་དེ་ནས་མཚམས་ཁང་ཏེབ་འགྲོ་ཞིག་དོ། མེ་ཌི་ཊེ་ཤན་བྱེད་ས་རུ་དེ། འོ་འདི་ལྟ་འགྲོ་ཡ་འོ་ན་ག་རེ་དོ་ཡ། ཨེ་རེད་ད་དམིགས་བསལ་ད་འདི་ནང་ལ་ག་རེ་དམིགས་བསལ་ལ་ནི་ད་ངས་ད་ལྟ་འགྲེལ་བཤད་རྒྱག་པ་ནང་བཞིན་རང་རེད་ཡ། དེ་ག་རེ་ཟུར་པོ་ར་རི་མོ་རོ་བྲིས་ཀྱི་རོ་ད་ཨེ་འདྲའི་དམིགས་བསལ་ཞུ་ཞུ་ཞུ་འདྲ་མི་འདུག་ད་ཕ་གི་ལ་ཡི་ག་རེ་ཁོང་ཚོ་ཞིག་ན་ཧ་ཤ་མ་སིན་ནས་རང་ཚོར་སྟོན་ཝའོ་ཡིན་ནས་ད་བིའུ་ཞིག་ད་ཁོང་ཚོ་སམ། ཧ་འུ་ཡ། ཀེམ་ར་ནང་ལ་ང་ཚོ་མིག་གིས་ལྟ་བ་ནང་བཞིན་གྱི་བིའུ་སྙིང་རྗེ་མོ་ད་མཐོང་ཐུབ་ཡ་དཀའ་ལས་ཁག་པོ་དཔེ་རེད། ཡིན་ནའི་still you know, look at that view, man. ད་མི་འདི་ད་རྐང་པོ་རུ་ཐེ། ཝའོ་རྣམ་པ་ཚོ་གཅིག་གཟིགས་ད་ཕའི་རི་འདི། སྐྱིད་མདོག་ཞུ་མཐོང་དེ་ནས། མ་འོངས་པ་ཨེ་འདྲ་རུ་ས་ཆ་ཅིག་ལ་འགྲོ་ཡིན་ད། ཐང་ཆད་ཟེར། ས་ར། འོ་ཡ་ད་དེ་རིང་གི་བརྙན་ཐུང་འདི་ད་རང་མཚམས་བཞག་ཡིན། ད་ང་ཚོ་ད་ད་མ་རང་ཅག་ལོག་འགྲོ་དུས་སོ་སོ་ཉལ་ས་ལ། ཨ་ནི་ལྷན་རྒྱས་རྣམ་པ་ཚོ་ངེད་ཀྱི་བརྙན་ཐུང་འདི་ཁྱེད་རང་ཚོ་ནི་ཐུགས་སྤྲོ་བྱུང་ཡོད་ཀྱི་རེད། ཨ་ནི་ལྷན་རྒྱས་རྣམ་པ་ཚོ་ནི་མཇུག་ལ་མཇལ་ཡོང་། ཨ་ནི་ཚང་མ་ལོ་བཞུགས་གདན་འཇགས་འོ།